ཚོང་ཁང་སླེབས་སོང་། རྡོ་རྗེ་ཤོབ་ཚོང་ཁང་སླེབས་སོང་ཆེ། Ich bin kurz weg, bitte rufen Sie mich unter folgender Nummer. ཨ་འདི་ཚོང་ཁང་སྒོ་བརྒྱབ་ཤག་ཅི་འདི་བོད་ཀྱི་ས་ག་རེ། གནའ་རྫས་ཚོང་ཁང་ལབ་དགོས་རེད། ཚོང་ཁང་འདི་དེ་དུ་སྒོ་ག་དུས་ག་དུས་ཕྱེ་གི་ཡོད་མེད་ཚང་མ་དེ་བྲིས་ཤག་འཇར་མན་སྐད་སྒང་ལ་འདུག་ཨིན་ཇི་སྐད་སྒང་ལ་འདུག་ཨ་ནི་རྒྱ་ཡིག་ལ་འདུག་སྦྱིན་བདག་ཨ་མདའ་གཅིག་ལ་ཕེབས་ཡིན་ས་རེད་མི་འདུག་ཁ་པར་བཏང་ཤོག་ལབ་ཤག་ཁ་པར་བཏང་མེད་ཨ། ཝ་ཊི་སེབ་ནང་མེ་སེ་ཇི་བཞག་བཞག་ཡིན། ནམ་བར་དེ་དང་ཊེ་ལི་ཕོན་ནམ་བར། ཨ་ནི་དངུལ་དེ་ཀར་དེ་གའི་ཚང་མ་མཉམ་དུ་དངུལ་སྤྲད་འདུག་ལ་ཡིན། ཌོར་བེལ་ཅིག་རྡུང་དགོས་དུས་ཤེ་ན་མི་བུ་ལ་ཡོད་ན་གང་དགོས། ཅ་ལག་ཨ་འདྲ་ཞིག་དེ་ཚོང་ཁང་དེ་ཉག་ཞིག་འདུག་ད་ལྟ་ཚོང་ཁང་སྦྱིན་བདག་སླེབས་ན་རུ་ཨ་ཡར་འགྲོ་ཡ་ཡིན་བུ་ལ། ཨ་ནི་ཡང་གྲང་མོ་འདུག་ད་ཡུན་རིང་པོ་འགོར་ཐུབ་ས་མ་རེད་ལ་ཡ། ཚོང་ཁང་དཔེ་སི་སང་འདུག་ཨ། ཆེན་པོ་ཆེན་པོ། ཝིན་ཌོ་ཤོ་པིང་ཕྱིན་འགྲོ་ཡ་ཡིན་ས་རེད་ད་རིང་ཨ་ཅག་ཝིན་ཌོ་ཤོ་པིང་ཕྱིན་འགྲོ་ཡ་ཡིན་ས་རེད་ལེ། དེ་མི་གཅིག་ཛུ་རིག་ལ་རེད་དེ། ཛུ་རིག་ལ། སེན་ཊྲལ་ནས་ཁྲིད་དེ་རེད་དོ། གོམ་པ་རྒྱག་ན་ཁྲིད་རེད་དོ། སེན་ཊྲལ་ནས་ཡར་འདུག་ཕ་གི་ཊྲམ་ཕ་གི་འདུག་ཨ། ཨ་ཅག་ང་གཉིས་ཕ་ནས་སི་ཊེ་ཤན་ནས་ཚུར་གོམ་པ་རྒྱག་ནས་ཡོང་ཡིན་འདུག་ཕྱིན། འགྲོ་ཆོག་ད་བདེ་པོ་རེད་ཧ་གོ་ན། ང་གཉིས་དང་པོ་ནི་ཏོ་ཏོར་ལ་ཏིས་སྐོར་རྒྱག་བསྡད་ཡིན་པ། དེ་ཁྲིད་དེ་ལ་ཨ་འདྲ་ཞིག་འདུག་ག་རེ་འདུག་སྨན་ཁང་རེད། ཕི་སི་ཡོ་ཐེ་ར་པི། མ་སཱཇ། ཨ་འདྲ་རེད་ཤག་དེའི་ཁ་སྤྲོད་དེ་ལ་གང་འདུག་ཨ་འདྲ་ཤག་སི་ཊི་སི་ཊེ་ཤི་ནའི་ཌར། བདུན་འདུག་ཨ། པེ་སི་བདུན། ཨོ་དེ་ལ་སྒོར་མོ་800། གོང་དེང་སང་ཏིས་ཆག་ཡོད་རེད་ལ་ས་འདི་ལ། དཔེ་ཤེས་ནས་དཔེ་སྐྱོ་རེད་ཤག་སྟེ། ང་ཡོད་འགྲོ་གི་འདུག་འདི་ཅ་ལག་འདི་ཨིན་འཇུག་ད། ང་དཔེ་དགའ་སོང་། ཁོ་དཔེ་དགའ་བ་སི་ཨོ་རི་ཇི་ནལ། འདི་ནི་མི་ལ་ཤ་ཆེ་ཆེ་སྙིང་ནང་ནས་པ་ཡི་བཏང་ནས་ཤ་ཆེ་བཟོ་དགོས་ད་ཞེས་ཁོ་ད་ནི། དེ་ནི་ནང་འགྲོ་ས་ཆ་དེ། ཨ་ཅག་རང་ག་འདི་ནང་འགྲོ་ས། ཨོ་དེ། རྡོ་རྗེ་འདི་གཅིག་རེད་བ། དེ་མིང་ག་ལབ་རེད། དེ་ཁ་ཡི་ས་ཁ་གཉིས་ཡོད་རེད། ས་ཁ་གཉིས་ཟེར་རེད་ད་ལྟ། དེ་གཅིག་དམིགས་བསལ་ཅིག་རེད་ཤག་རྡོ་རྗེ་ཚོང་ཁང་ལ། དེ་ཡི། དེ་གཅིག་ལ་ག་ཚོད་བྱེད་རེད། དེ་ལ། འདི་ལ་འདི། ཨ་མ་ཨ་ཅག་ག་ལེ་ཤ་ལ། ཆུང་ཆུང་ན་རེད། སྟོང་ཕྲག་ལྔ་རེད། སྟོང་ཕྲག་ལྔ། མདོག་ཞིག་ཡག་པོ་མི་འདུག་སྐྱིད་པོ་དཔེ་ལ་སྟ་ཡ། ཁོང་ཕྱིན་ཅི། སྟོང་ཕྲག་ལྔ་འདི་ལ། སྟོང་ཕྲག་ལྔ་རེད། ཨོ་ཁེ། ད་ཁ་ལ་ཡ་དེ་མ་རེད་ཨ། དེ་རེད་དམིགས་བསལ་གྱི། ད་དེ་ཡོང་ཞེ་པོ་ཡིན་ཟེར་རེད། ཁ་གཉིས་དེ་རེད་ཟེར། ས་ཁ་གཉིས། ས་ཁ་གཉིས་ཟེར་ན་ད་དཔེ་མི་སྲིད་ང་ཚོ་ས་ཟེར་ཁ་གཉིས་ཡོད་རེད་ཟེར། ཡག་པོ་བཙུགས་འདུག་བཟའ་ཚང་གཉིས་ཀྱི་ཁ་ཟེར་བ་རེད། ཨ་མ་དེ་ཡག་པོ་དཔེ་ས་ད་ལེ། ཨ་ཅམ་ཟེར། ཨ་ནི་དེ་གཉིས་གཉིས་དེ། དེ་གཉིས་དེ་ནི་གོང་ཆེ་ཡ་ཡོད་རེད། དེ་གཉིས་གཉིས་དཔེ་གཉིས་འཇུ། སྟག་སོ། སྟག་སོ་རེད། དེ་གཉིས་གོང་གཅིག་སོང་རེད། ཨ་ནི་དེ་བུ་ནི་གོང་ཞིག་དེ་གཉིས་གཉིས་མང་བ་གཉིས་ཆེ། སྟོང་ཕྲག་གཅིག་རེད་ཟ། གཅིག་ལ། ཆ་ལ་གཅིག་ལ། གཅིག་ལ་10། སྟག་སོ་དེ་གཅིག་ལ། གཅིག་ལ། ཨོ། ཨ་ཡ། དེ། འདི་དེ། དེ་ཡག་པོ་འདུག་ཞིམ་ལ་ལ་ཡ་དོ་ནི། ཞེ་ཡོད་མ་རེད། ཚེ་རིང་པོ་དེ་གི་རེད། བརྒྱ་ཆ་100་ན་ག་ལེ་ག་ལེ་སྟོན་ད། དེ་2000། 2600། ཆེ་ཆུང་འདི་འདྲའི་འདྲ་པོ་རྐྱང་རྐྱང་བྱས་ན་ཡག་པོ་ཡོད་ས་རེད། ད་འདི་གཞས་འདི་ལ་སྒོར་མོ་ག་ཚོད་རེད། 2400། 2400། ལགས་སོ། བི་ཌིའོ་ནང་ལ་ཡང་ཚོན་མདོག་ཏོག་ཙམ་མ་འདྲ་མཐོང་གི་འདུག་ད། ཕྱི་ལོགས་སའི་ཛི་དཔེ་ཡག་པོ་འདུག་ཨ་ལས་ཕྱི་ལོགས་ལྟ་ན་མ་འདྲ་མཐོང་གི་རེད། ཨ་ཡ་མར་ལྟ་ན་ཚོན་མདོག་སྣུམ་པོ་འདུག་ཨོ་ཕྱི་ལོགས་ལྟ་ར་ཚོན་མདོག་འོ་ད་འདི་རེད་ཤག་བི་ཌིའོ་ནང་ལ་ཚོན་མདོག་ཏོག་ཙམ་མ་འདྲ་མཐོང་གི་འདུག་འདི་ལོག་དགོས་རེད། འདི་ཟེར། ཨ་ལས། སྤྱིར་བཏང་ལྔ་རེ་ཚང་དེ་འདྲ་རེ་རེ་བླུགས། བཅུ་རེ་ཚང་པི་ཤི་རེ་རེ་བླུགས། དེ་ནི་པི་ཤི་དགུ་ཏག་ཏག་ཆགས་སོང་། དེ་གཉིས་ཀྱི་ལོ་ཚང་རེད། ཨི་ཁུང་ལྟ་བ་ཨི་ཁུང་དཔེ་ཡག་པོ་འདུག་ཁ་ཤས་ཁ་ཤས་ཨི་ཁུང་དཔེ་ཆུང་ཆུང་འདུག་ཨི་ཁུང་ཡོད་རེད། འདི་ལྟ་དོ་རེད། ང་ཚོ་བོད་པ་གི་མར་དྲི་མ་ཆགས་དང་འདུག་ཕ་ཡུལ་ལ་མར་མང་པོ་ཞིག་ཡོད་རེད། ཨ་མར་གི་ཨོ་ཁེ། ཕ་ཡུལ་རང་གི་ཡོད་རེད་འདི། འདི་གི་པི་ཤི་དང་བྱུ་རུ་ཚང་མ་ངས་ཉོ་རེད། དཔེ་ཡོད་མང་པོ་ཉོ་རེད། དངོས་གནས་གི་བདག་པོ་དེ་ཕྱི་རྒྱལ་རེད། གླང་མགོ་ཚལ་གུ་ལ་དེ་འདྲ་དགོས་དང་འདྲ་ཅིག་ཉོས་ན། 2600་ལ་རེད་འདི་ལ། ད་ཁྱེད་རང་འདི་གཉིས་བསྡོམས་ཉོས་ན་3000་རེད། དེ་ཀ་འདི་དེ་ཡ་དེ་ད། ཨོ་ཡང་འདི། ཡང་དེ་ཡང་དེ་བས་ཡོད་ད་ཡང་ཨོ། Es geht over. Höher. Höher. ནས་མང་པོ་ཁོ་རང་རེད། ཡིན་ནས་དེ་དེ་འདུག་དཀོན་མཆོག་གསུམ་ཊམ། དེ་དེ་འདྲ་བཟོ་མཁན་ཡིན་ན་ཚིག་གོ་འགྲོ་བ་དེ་འདྲ་འདུག་སའི་ཛི་གཅིག་པ་གཅིག་པ་ཡིན་ན་གསེར་བཏང་ཅན་བཏང་ན་སྙིང་རྗེ་ཁྲ་ཡ་ཡོད་ཅན། དེ་འདྲ་འདྲ་བོ་དེ་ཊའིབ་འདྲ་བོ་ཡིན་པ་ཅིག་ལ་འོ་འདི། དེ་སྙིང་རྗེ་པོ་ཡོད་རེད་དངོས་གནས་རེད། དེ་འདྲ། ཁོ་ཚོས་ཀྱི་ཕ་ཡུལ་ལ་ཚུད་ཀྱང་། འདི་ཡུལ་དེ་རྙིང་པ་དེ་རྒྱུ་ལ་སོ་སོ་པགས་དེ་རེད་ང་ཚོ་སྙིང་རྗེ་རེ་ཆགས་པ་དོ། སྙིང་རྗེ་དེ་དེ་གནང་ཤུགས་ར། ཨོ་དེ་དཔེ་སྙིང་རྗེ་རེ་ལས། བཟོ་ལྟ་གཅིག་པ་དགོས་དོ་ལས། ཨ་དེ་ཡང་དེ་སྔོ་རེད། ངའི་རོགས་པ་བཟོས་དཔེ་སྙིང་རྗེ་རེད། ཨ་ད་ཨ་ད། ཐེངས་མ་གཅིག་ཨ་ཅག་རང་གྱོན་ཐེངས་མ་གཅིག་ངས་གྱོན་དགོས་ལ་སེམས་ཤེས། 3800། གྲམ་115། སའི་ཛི་དཔེ་ཡག་པོ་ཆེ་ཆུང་། ལ་འདི་འདུག་སེ་ནི་དེ་འདི་སྟ་ཡིན་ཟེར་རོ། དེ་དེ། ཨིན་ཚ་བོ་གི་ཨིན་འདྲ་ཡིན་གྱི་མ་རེད། དེ་གོང་རེད། དེ་ཡར་རེད་ཤག་དེ་ཁ་བཅོས། གོང་རེད། དེ་ཡར་གང་རེད་ཅག་ངའི་སེམས་པ་འདི་ཀྱི་མ་བྱ་ཡ་རེད་བསམ་ས། འདི་གཅིག་ཏུ་ད་དེ་གཉིས། གཞན་པ་གཉིས་ལ་ཁྱེད་རང་3000་རེད་བ། ཨོ་གོང་ལ་ཨོ། ཅ་ལག་གཉིས་ཉོ་ཡ་བྱེད་རོགས་འདི་ཡག་ས་རེད་ལ། ཨོ་འདི་ལ་3000་རེད། གོང་གཅིག་པ་རེད་འདུག་ཅ་ལག་འདི་ཡག་འདི་པ་ལྟ་གི་རེད་དེ། རྙིང་པ་ཡིན་ས་ས་ཡིན་དུ་ཚིག་འདུག་སྙིང་རྗེ་མོ་ཆེ་ཡ་འདི་ཆེ་ཡ་འདི། གཞན་པ་འདི་ཚོ་དཔེ་ཆུང་ཆུང་རེད། ས་ཆེ་ཆུང་ཚང་མ་གཅིག་པ་འདྲ་བོ། འདི་ཚོན་མདོག་འདི་ཏིས་ཀ་ར་འདུག་བ། ཀ་ར་འདུག་རེད་ཅག་དེ་སྙིང་རྗེ་པོ་མཐོང་ས། དེ་ཁ་ཆུང་མ་དེ་ཏོག་མཉམ་དུ་བསྡུར་ན་ཧ་གོ། ན་ན་ན། དེ་ཏིས་སོང་དེ། ཁ་ཆུ་དེ་སྙིང་རྗེ་མཐོང་ད་གང་ཤི། ཡིན་ནས་ཆེ་ཆུང་བྱེད་ན་ར་བ་འདི་རེད་ཤག་འདི་ངས་གྱོན་རྒྱུ་དེ། ཡང་མོ་འདུག་ལྗིད་པོ་ཞེ་དྲག་མི་འདུག་ནི། ད་དེང་སང་བྱི་རུ་མང་པོ་འདུག་ད་འདི་ག་རེ་བྱི་རུ་རེད། འདི་ཨི་ཊ་ལི་བྱི་རུ་རེད། འདི་འཇར་པན་བྱི་རུ་རྙིང་པ་རེད། བོད་པ་བྱི་རུ་རེད། སྤྱིར་བཏང་ཀུན་ཏུ་བོད་པ་བྱི་རུ་རྙིང་པ། ལ་ཡུ་ཊུབ་རྒྱབ་ར། འདི་འགྲོ་སྐོར་དཀྲུག་དཀྲུག་ཙམ་སུ་ར། ད་གིན་ཁོ་རང་རེད། མ་རེད། མི་འདི་གསར་བ་རེད། ཨ་ལས། མི་འདི་གསར་བ་རེད། ང་གྲོགས་པོ་མང་པོ་ཡོད་རེད། རེད། མི་འདི་གཞན་པ་ཞིག་ཨ་ལ། ལྗང་གུ་གྱོན་རྒྱུ་དེ། འོ་དེ། སའི་ཛི་ཚང་མ་གཅིག་པ་འདྲ་བོ་རེད་དཔེ་འོ། Nice, nice. དེ་ཡག་པོ་མཐོང་། ད་བའི་ན་སྙན་པ་ཉོས་མི་གཅིག་དེ་དངོས་གནས་ལེན་པ་འདུག་ཡ་ཅག་ལ་སྙན་པ། གོང་དངོས་གནས་ཆུང་ཆུང་རེད། ཡ། གོང་དངོས་གནས་ཆེ་ཆུང་ཡག་པོ་འདུག་ཆུང་ཆུང་ཡོད་མ་རེད། ང་རང་ཁེ་པོ་རག་སོང་། ང་རང་ཁེ་པོ་ག་ཚོད་ཡིན། རྡོ་རྗེ་ཨམ་ཅོག་དེ་དེ་ལ་ག་ཚོད་རེད། དེ་ལ། དེ་ང་ཚོ་ཉི་མ་ཨ་མ་ཁོང་ཚོས་གྱོན་ཨམ་ཅོག་དེ་དེ་འདུག་དེ་དེ་ལ། འདི་ལ། ན་དེ་གང་འདི་ལ། འདི་ལ། འོ་འདི། འདི་དེ་གོང་ཆེན་པོ་རེད་ཤག་གསེར་དངོས་གནས་རེད། གསེར་དངོས་གནས་རེད། བོད་པ་གི་བཟོ་ལ་རེད། རེད་ཨ་མ། དེ་ནི་ཁོ་མོ། ད་ངས་དྲང་པོ་བཤད་འདི་གོང་ཅིག་ལྟའོ། 24 karat རེད། 24རེད་ཟེར། འདི་ནི་950རེད་ན། 950དགོས་མ་རེད། 800དེ་ཕྱིན་ན་འགྲིག་རེད་དེ། ཨ་ཅག་གོང་ཆེན་པོ་རེད། ངས་དཔེ་རོགས་ཞུ་སྐར་མ་གཅིག་གོ་ཨ། དེ་ཁེ། ཨ་མ་ཨི་ཁུང་ཡ་ཡོད་ཆེན་པོ་དགོས་ཟེར་ཨམ་ཅོག་གི། ཧ་སྔོན་མ་ང་ཚོའི་ཨ་མ་གི་ཅི་ལ་རེད། ཨ་མ་ཡི། ལ་ཡོད་མ་རེད། ཁྲ་དེ་ཚོ་ཁོ་ཨ་མ་ལ་སྔོན་མ་རྙིང་པ་ ཨེན་ཊིག་རེད། ཨ་མ་ག་ཅི་ད་ཨེན་ཊིག་རེད། མི་འདུག་ཨ། མཐོང་ཡ། ཝེ་ད་མི། མཐོང་ཡ་མི་འདུག་ཅ་ལག་བཞག་སྟངས་འདུག་ག་ལ། ཨེས་མེ་ཁོ་བྱམས་པོ་འདྲ་བོ་བྱས། ཨོ་ཁེ་ད་འདི། འདི་ད་ད་གིན་ཤེར་རྐང་བཞི་གཉིས་གོང་ཆེ་ར་ཆེ་བ་མི་འདུག་ཨ། འདི་དགའ་ས་རེད། ཡ་འདི་དགའ་ས་རེད། འདི་མང་ང་བེད་སྤྱོད་འདུག་གོན་ཡ་འདུག་བེད་སྤྱོད་ད་མང་ང་འདུག་འདི་ཡིན་ནའི་ད་ང་ཨམ་ཅོག་དེ་ནང་འགྲོ་སོང་། 950། ཁྲོ་ཉིན་འཇུག་འདུག་ད་འདི་24་ཀེ་རེཊ་ཡིན་ལབ་དགོས་རེད། རེད་ཟེར། ང་ཚོ་བོད་པ་རྙིང་པ་ཞིག་ཉོ་ཡིན། དེ་བྲིས་དང་24་ཀེ་རེཊ། ཁྱེད་སྔོན་མ་མི་དེ་ཚོ་གྱོན་གི་འདུག་དེ་སྔོན་མ་མི་ཚང་མ་ད་དེ་ལས་སྙིང་རྗེ་ར། ད་ང་འདི་ཨམ་ཅོག་ནང་ཨི་ཁ་ནང་། འདི་འདུག་འདི་གི་ནང་ནས་ལ་འདི་གི་ཅི་ཆ་ཡག་འདི་གི་རེད། ཤུ་རུ་གོང་ཆེ་ཅ་ལག་ད་ར་རེད། འདི་ཏོག་ཙམ་དཀར་པོ་ཡོད་འདུག་འདི་འཇར་པན་ནས་ཤུ་རུ་རེད་ལབ་ཡོད། ཨམ་ཅོག་ད་ཡོད། ཨི་ཊ་ལི་ཤུ་རུ་ཡིན་ན་གོང་ཆུང་ཡོད། 950་ཞབས་ཞུ་ད་ཡོད། ང་རང་ཤེས་གོ། ཀོ་བ་འདྲ་བོ་རེད་མི་འདུག་ཀོ་བ་འདྲ་བོ་ཞིག་ཁོ་རང་དང་པོ་ཚིག་ཉོས་དེ་ཁོ་རང་ ཨམ་ཅོག་ཨི་ཁང་ཡོད་ཆུང་ཆུང་ཡོད་འགྲོ་གི་ཡོད་ན་མེད་ན་ཁ་ཤས་དང་པོ་མི་ཤི་ལྟའོ། ཨ་ཅག་ཨ་ཅག་མི་ཤི་ལྟ་ད། ལུག་ནུར། ཤའུ། ཡིད་དུ་ཡག་པོ་འདུག་འདི་ཡིད་རྙིང་པ་རེད་ཤག་འདི་གི་རྐང་པ་འདི་དཔེ་སྦོམ་པོ་འདུག་950། རྐང་པ་སྦོམ་པོ་ལུག་24་ཀེ་རེཊ་རེད་ཤག་ར་བ། ཁྲ་དཔེ་ཡག་པོ་འདུག་ཁྲ་དེ་རང་། ཁྲ་དངོས་གནས་སྙིང་རྗེ་པོ་འདུག་ཡིད་དུ་སྙིང་རྗེ་པོ་ཞིག་རྒྱོབ་ཤིག་ངས་ཀྱི་འདི་སྙིང་རྗེ་པོ་འདུག་ཨམ་ཅོག་དེ་ཨི་ཁང་ནས་ཡོད་ཆུང་ཆུང་རེད། དེ་ཀྲབ་ཀྲབ་འདུག་བ་དེ་ཚོ། དེ་ག་རེ་ཅ་ལག་དེ་ཚོ་ད་ག་ཚོད་བཀག་ར་བར། བོད་པ་བཀག་ནང་བཞིན་བཞག་ཡོད། དེ་ཚོ་ཐོ་ཅོག་ཅིག་རེད། ཡང་ལ་དེ་ཡག་པོ་མེད་ན་ཨ་ནི་ཅ་ལག་ཟ་ན་ཚར་བ། དེ་འདུག་འཇིག་སྙིང་རྗེ་མོ་དེ་འདྲ་ཡོད་རེད། ད་འདི་ཨམ་ཅོག་ད་འདི་ར་ག་བ་ད་ཚང་མ་མཉམ་དུ་བཏང་ན་ལན་པོ་ཆགས་སོང་། ན་ན་གཅིག་པོ་བཏང་ནས་འགྲིག་གོ་རེད། ཨ་ནི། འགྲོ་གི་འདུག་ཨིན་འདི་སྦོམ་པོ་འདུག་འདིས། ཨོ་ཧོ། ཨ་ཅོ་ཆུང་ཆུང་སྤྲོ་མེད། ཨི་ཁུང་དེ་མ་རེད་ཀྲབ་ཀྲབ་དེ་འདྲ་བརྒྱུད་དེ་རེད་བ། བོད་པའི་ཁ་ཅིག་བརྒྱུད་དུས་དཀའ་ངལ་འདུག་དེ་ཚོན་མདོག་དེ་འདྲ་སེ་རང་བསྡད་རེད། ཨ་བསྡད་གི་བསྡད་གི་ཡོད་དེ་སེ་ལ། དེ་སེར། སེར་དེ་ཡིན་ག་རེ་ཁོ། ངས་ཨི་ཁང་དེ་གི་རྫུན་འདུག་ཨ་ཅག་ར་ཨི་ཁང་བེད་ཆེ་འདུག་ང་སྔོན་མ་ཨི་ཁང་དེ་བ་དེ་གསར་པ་དཔེ་རེད། ཁ་ཅིག་ན་སྔོན་མ་དང་པོ་ང་ཚོ་སྤོ་གི་ཡོད་འདུག་ང་ཚོ་ཨ་ཅོ་མ་མ་གི་ཁབ་ཅིག་བཙུགས་ནས་བརྒྱབ་རེད། ཐོག་མེད་འདུག་བ། ཨ་ལས། གཞུག་གུ་དེ་ཕྱི་རྒྱལ་ལས་ཚུར། ད་གང་ཅི་འོང་དེ་ཨུ་ཚུགས་རྒྱག་བྱས་མ་བྱུག་བྱས་ཅིག་བྱེད་དགོས་ཟེར། དེ་དེ་གླེན་པ་ཞིག་ན་འདུག་ཅི་རེད། དེ་སྙིང་འདོད་ཡོད་བྱེད་དགོས་འདུག་ལོ། འགྲོ་སོང་། ད་ག་སེ་རྒྱག་དགོས་སེམས་ཀྱི། ངས་བོད་པ་ལ་དགའ་པོ་ཡོད་ས་རེད། བོད་པ་མང་པོ་ལྟ་གི་འདུག་དེ་ང་ཚོའི་ལུང་པའི་གི་དེ་ཨ་མ་ཁོ་ཚོ་འདི་གྱོན་གི་རེད། ཨ་རེད། ཨ་མའི་ཁ་ཆེ་དེ་གཞུག་གུ་ཁྲ་གོ་ཡིན་ན་ག་རེ་བྱས་ན་ཅིག་བྱས་ན་ཡོང་གི་རེད། ཨ་རེད། དེ་ཡོད་རེད། དེ་ནས་ཡང་ཁོ་ཚོ་ཁ་ཅིག་དང་ཡང་གསེར་གྱི་ལོང་ཐག་འདྲ་པོ་ཞིག་གྱོན་ནས་འདུག་སེ་དཀར་གི་འདུག་བ། ཨ་ལས། རྒན་པ་དེ་ཚོ། ཚེའུ་མ་དེ་ཡོད་རེད་ཆུང་ཆུང་རེད། དེ་དེ་པོ་ལ་འགྲོ་རོགས་མི་འདུག་འགྲོ་མི་འདུག་དེ་ཨ་ཅག་ད་ག་སེ་ཅིག་ཞུས་འདུག་ཁོ་ཅིག་ངས་བལྟས་ན། No chance. ད་ཚོང་ཁང་ལྟ་ཚར་སོང་། ཚོང་ཁང་ལྟ་དཔེ་རྙེད་བདེ་པོ་རེད་ཤག་ཨ་མ་དྲི་མ་ཞིམ་པ་ཞིག་གི། ཧོ་ཊེལ། ཧོ་ཊེལ་མར་ཏ་ལབ་ཞིག་འདུག་དེའི་འཁྲིས་དེ་ལ་འདུག་ཧོ་ཊེལ་མར་ཏ། ཨ་ནི། ཨ་ནི་མར་བབས་འགྲོ་ར་ཨ་ནི་དེ་སླེབས་འདུག །རྡོ་རྗེ་ཚོང་ཁང་ལ། ལྟད་མོ་ཡག་པོ་ཇི་ལྟ་ད་མར་འགྲོ་ཁ་ལག་ཅིག་ཟ་ག་འགྲོ་ཡ་རེད། ཨ་ནི་ཁ་བྱང་ངས་འདི་བ་དེ་ཡང་རྒྱུ་ཅིག་བྲིས་བཞག་ར། ང་གཉིས་འདི་ནས་མར་འགྲོ། རེ་སི་ཊོ་རན་དེ་ཅོབ་སི་ཊིག་སི། ཨ་ནི་ཡར་འདུག་སེ་སླེབས་ར་བ། ཨ་ནི་ཡར་འགྲོ་ན་འགྲིག་ཤག་ཡར་འགྲོ་ན་འགྲིག་ཤག་ཨ། ཡ། ཨ་ནི་ཡར་འཛུལ་བི་ཡར་ཧ་ལས་ལ་དེ། ཨ་ནི་ཡར་ཡོང་ཡིན་པ་ཅང་ཨ་ནི། སེན་ཊྲལ་དེ་ནས་ཐོན་དེ་ནས་ཡར་འགྲོ་ན་འགྲིག་ཤག་འོ་ཙི་དེ་ཕྱེད་ཀ་ཕྱེད་ཀ་གཏོང་། ད་འགྲོ་ཁོ་ལས་སླ་ཐར་མ་སོང་། དེ་དུ་སེན་ཊྲལ་སི་ཊེ་ཤན། སེན་ཊྲལ་སི་ཊེ་ཤན་དེ་ནས་ཡར་འོ་དེ་ནས་ཡར་འགྲོ་ན་འགྲིག་དེ་ནས་ཡར་ཁེ་ཨོས་དུ་ཁེ་ཨོས་ནས་ཡར་ཨ་ནི་ཁོང་ཚོའི་གི་ལེབ་ཊི་སའིཌ་ལ་ཚོང་ཁང་སླེབས་ཀྱི་འདུག་རྡོ་རྗེ་ཚོང་ཁང་། ང་གཉིས་ཕར་འགྲོ། དེ་ཉེན་ཁ་ཡོད་རེད་ད། དེ་ཊམ་དེ་ཚོ་ལེབ་ལེབ་བཟོས་ན། ད་དེ་རྒྱལ་ས་ལ་མི་ཡོད་ཡོད་ད་ཅ། ཨ་ཕ་ཕ། ན་སི་ཊེ་ཤན་དེ་དོ། ཛུ་རིག་སི་ཊེ་ཤན། SBB། ཨོ་ཡ་ད་དེ་གང་དེ་ནས་མི་མི་མི། ཊམ་དེ་ཚོ་མི་ནེམ་གི་རེད་ད། ཡ་ད། ཝའི་ནག་རྔན་པ་ཉོ་ཡས་ཡིན་ས་རེད་ཚང་མ། ཡལ་མོ་ལི། ཐའི་ཁ་ལག་ཟ་རེད་ཆེ་ད་རེད། ང་ནི་རྟག་པར་འདི་ལེན་དགོས་ནམ་རྒྱུན། གྲམ་100ནི་རེད། ཐ་ལི་གྲམ་100ནི། ད་རེས་ཀི་ཕི་ལི་དང་མེ་ཆིང་ཅི་མི་འདུག་ག་རེ་དེ་འདྲ། ནོ་འགྲོ་སོང་ཡ། ངའི་ཁ་ལག་འདི་རེད་དེ་ས་ལཱ་ཌི། གྲོད་ཁོག་ལྟོགས་ཀྱི་ད་མི་འདུག་ཨ། ཨ་ཡིན་ན་དེ་ཁ་ལག་ཞིམ་པོ་ཞེ་པོ་བྱུང་སོང་། ཀ་ཏེར་གྱི་དེ་འདུག་ཨ་ད། དེ་ལ་རོ་6800། གོང་ཧ་གོ་སོ། ཀྲ་མོ་ཀྲ་མོ། ནི་ཡང་འདུག་ད་ཅ་ལག་ག་འདི། ང་གོ་ཚུད་མ་སོང་། མིག་ཤེལ་གྱོན་ལྟ་བ་ཤོག་དེ་ཨམ་ཅོག་ལྟ་ཡ་དེ་རྫིག་པོ་འདུག་ནི་མེད་ལ་2500མཐོང་གི་འདུག 3000ག་ཚོད་ནས། ཨ་ལས་3000ཚ་ཚ་ནས་ལྕགས་རེད། Chanel, it's Chanel. ཇོ་ལགས་ཤ་ཚ་བོ་ཞིག་འདུག་ཡལ་མོ་ལ་འདི་སྒོ་རྒྱག་དགོས་རེད་ལ་སོ། བརྒྱ་ཆ་30 བརྒྱ་ཆ་50ཡིན་ནས་གོང་ཡིན་མ་ཆེ། གོང་ཡོད་ཡོད་ཆེན་པོ་འདི་སྐོར་འདི་ཚོན་མདོག་ད་དཔེ་ཡག་པོ་འདུག་བརྒྱ་ཆ་30བཏང་ཤག་ཡིན་ནས་གོང་ཆེན་རེད། 900 1000 2000། ཡོད་ཡོད་གོང་ཆེན་པོ། ཨོ་འདི་གཉིས་འཇུག་ད་ཅ། Nice, nice. འདི་ཤ་ཚ་བོ་འདུག 2150། 2150། འདི་ཤ་ཚ་བོ་འདུག་ད། 50ད་ག་ཤི། འདི། This is so cute. དེ་ལ་ག་ཚོད་འདུག 189ཞིག་དེ་གང་བྱས་ལ་རྒྱོ་ཤི། ལིབ་ཀེར་ལུ་སེ་ཡིན་ན། ཊོ་ཊི་བེག་ཆུང་ཆུང་ཞིག་འདུག་ཨ། གམ་རྫིག་དྲགས་འདུག་པས་དེ། བརྒྱ་ཆ་30བཏང་ཤག་ཨ་མ་ལྗིད་ཁོག་ཞུ་ཞིག་དེ་ཚོ་གང་ཡིན་ར། 595ཤག་ཉོས། གོང་ཡེ་ཡུ་ནོ་འགྲོ་ཤི། ད་འགྲོ། དམར་ནག་ནག་པོ་ཚང་མ་རྫིག་དྲགས། ཧུན་ལ་སེས་ད་གམ། པེ་རི་ཡ། འགྲོ་ང་རང་ཉི་མ། སུ་ཤི་མ་ས་ནས་ཞུ་ཞུ་འགྲོ་ད། ད་དེང་སང་སུ་ཤི་ཡ་རང་མི་འདུག་ཆེ། གྲང་ས་རང་ཚོ་ཕ་གིར་བསྡད་ན་གཞན་གཏོང་ན་གཅིག་བོད་ཆ། སྐར་མ་གཅིག་གོ་ཨ། ད་དེ་ནས་མར་འགྲོ་དགོས་ར། ཕྱི་ལོགས་ལ་བསྡད་ཐུབ་ས་མ་རེད། རེ་ལི་གང་ཡོད་རེད་ད། སོག་གསུམ་ལ་གཅིག་ཡོད་མ་རེད། ཝིན་ཊར་ཊུར། ཨ་ནི་ང་འགྲོ་གིན་ད། ཆའོ་ལོ། ཅུས་ཆའོ་ཆའོ། ནང་ལོག་འགྲོ་དེ་ཆུ་ཚོད་5པ་ཟིན་འགྲོ་འདུག་ཡི་གེ། ལགས་སོ། ཨ་ཅག་དངོས་གྲུབ་ལགས་ཕ་གིའི་བཱས་ནང་ལ་འགྲོ་སོང་། ད་ལྟ་ངའི་རེ་ལི་མི་འདུག་ད་ལྟ་ངའི་རེ་ལི་སླེབས་ཡ་ལ་སྐར་མ་10་འགོར་གྱི་འདུག་ནང་ལོག་འགྲོ་ཡ་རེད། ང་ཚོའི་རེ་ལི་ཨན་ཏེས་མི་འདུག་སང་ཀ་ལིང་ཐང་ཞིག་13་རེ་ལི་ཞིག་དེ་འགྲོ་རེ་ལི།